ངའི་མིང་ལ་ཝང་ཏེ་ཧྲུན་ཟེར་གྱི་ཡོད། ས་སྐྱེས་རྡོ་སྐྱེས་ཀྱི་ཧྲེན་ཡང་གི་མི་ཞིག་ཡིན། གར་སྟེགས་ཐོག་འགྲོ་ཐེངས་གཅིག་གིས་མི་མང་པོས་ང་ངོ་ཤེས་པ་རེད། མི་ཁ་ཤས་ཀྱིས་ང་སྤོ་སྟེར་སོ་དོད་ཤོས་དེ་རེད། ཡང་ཁ་ཤས་ཀྱིས་ང་མཚན་གཅིག་ལ་སྐད་གྲགས་ཆོད་པ་རེད། རེད་དེ་ངས་ཉིན་མོ་འདིའི་ཆེད་དུ་ལས་སྣ་ལོ་60་ཏག་ཏག་དཀའ་ལས་བརྒྱབ་པ་ཡིན། ང་ལོ་24་སླེབས་དུས་གཏམ་བརྗོད་ཟློས་གར་འཁྲབ། ལོ་44་ནས་འགོ་བཙུགས་ནས་དབྱིན་སྐད་སྦྱངས། ལོ་49་ལྐུགས་བརྡའི་ཟློས་གར་གསར་རྩོམ་བྱས། པེ་ཅིན་ལ་སླེབས་དུས་ང་མོ་ཊ་མེད་ལ་ཁང་པ་མེད། དཀའ་ལས་ཞེ་དྲག་བརྒྱབ་པ་ཡིན། ཚང་མ་ཡང་བསྐྱར་འགོ་བཙུགས་རྒྱུ་རེད་པ། ལོ་50་སླེབས་དུས་ངས་ལུས་སྦྱོང་ཁང་ལ་ཕྱིན་ནས་གཟུགས་པོ་སྦྱོང་བརྡར་བྱེད་ཡག་འགོ་བཙུགས། ལོ་57་ལ་སླེབས་དུས་ངས་ཡང་བསྐྱར་གར་སྟེགས་ཐོག་ལ་འཛེགས་རྗེས། འཛམ་གླིང་ཐོག་ལ་སྐད་གྲགས་ཡོད་པའི་འཇིམ་བརྐོས་གསོན་པ་ཟེར་ཡག་གི་སྒྱུ་རྩལ་གྱི་རྣམ་པ་གཅིག་པུ་དེ་གསར་གཏོད་བྱས། ལོ་70་སླེབས་པའི་སྐབས་ལ་ངས་ཡང་བསྐྱར་གཟུགས་པོ་སྦྱོང་བརྡར་བྱས། ལོ་79་སླེབས་དུས་རྒྱལ་སྤྱིའི་མོ་ཊ་གི་གར་སྟེགས་ཐོག་ལ་འཛེགས། ང་ད་ལོ་ལོ་80་སླེབས་ཀྱི། ད་དུང་ཕུགས་བསམ་ཡོད་ལ་རེ་བ་ཡང་ཆེན་པོ་ཡོད། ང་ཧ་ཡིད་ཆེས་བྱེད་ཤིག་མི་ཚང་མ་མི་མངོན་པའི་ནུས་པ་ཟེར་ཡག་ཅིག་ཡོད་རེད། རང་གིས་ཕྱིས་དྲགས་ཤག་ཅེས་པའི་སྐབས་ལ། ཡིན་གཅིག་བསམ་བློ་ཡག་པོ་བཏང་དགོས་རེད། འདི་རང་ཕྱིར་བཤིག་རྒྱག་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རེད། མདུན་སྐྱོད་ཀྱི་ལམ་བུ་དེ་སོ་སོ་རང་གིས་མ་གཏོགས་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། སོ་སོའི་ལེགས་ཆ་མངོན་པའི་སྐབས་ལ་འཛེམ་དང་ངོ་ཚ་ཁྱོན་ནས་མ་བྱེད་ཤིག་ང་ཝང་ཏེ་ཧྲུན་ཡིན། ཉམས་དོད་ཤོས་ཀྱི་བྱང་ཤར་གྱི་མི་ཞིག་ཡིན།